ལྷན་རྒྱས་ཚང་མ་ལོ་ལ་སླར་ཡང་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ཐོག་ལ་ཡིན་ཞུས་པ་ཡིན་ན། ཏན་ཏན་ཏན། ཨ་ནི་ང་རང་ཨ་ཅག་ངོས་ནས་1K subscriber ལོངས་ནས་ཨ་ནི་དེ་རྔན་པ་དེ་གནང་སོང་། Surprise རྔན་པ་རེད་འདུག་ར། ཨ་ནི་ད་ངས་དེ་ཁ་སང་ཉོས་བྱས་ཨ་ནི་ཁ་ཕྱེ་མེད་བ། ད་ཁྱོད་ཚོ་ཚང་མ་མདུན་ལ་ང་ད་རིང་ཁ་ཕྱེ་ཡིན། ད་དེ་ཁ་སང་ཉོ་ག་ཕྱིན་ཡིན། ཨ་ནི་ག་འདྲ་འདུག་ལབ་ན། iPhone 11 རེད་གཅིག་གཅིག་ད་དེ་ག་ཅི་ལབ་ན་ང་རང་ཕོན་ད་ལྟ་བེད་སྤྱོད་བཏང་བསྡད་iPhone 6 རེད་ལ། ལོ་བཞི་ལྷག་ཞིག་བེད་སྤྱོད་བཏང་ཡིན། ཡིན་ནའི་condition ད་ལྟ་ཡག་པོ་ཡོད་དེ་ཡིན་ནའང་ད་ང་ད་ལྟ་YouTube video དང་ད་YouTube བཟོས་འགོ་བཙུགས་ཡིན་དུས་ཨ་ནི་དེ་གི་storage དེ་ཉུང་དྲགས་ཀྱི་འདུག་དེ་ངའི་storage32GB རེད་ར། འོ་དེ་དུས་ཨ་ནི་ཡང་སེ་ཡང་སེ་storage ཁེངས་འགྲོ་གི་འདུག་འོ་དེ་དུས་ཨ་ཅག་གིས་ང་ལ་དེ་རྔན་པ་གནང་བྱུང་། དེ་ཁ་ཕྱེ་བ་ར་ཁྱོད་ཚང་མ་དེ་ལ། དེ་སུ་འདུག་ཨ་ནི་ཕྱིས་སུ་iPhone གི་box ཡོད་ར་ཚང་མ་size དེ་ཆུང་རུ་བཏང་ཤག་ར། སྔོན་མ་ཡིན་ན་box ཡོད་ཆེན་པོར་box ཡ། ད་ད་ལྟ་བའི་ཆེ་དེའུ་བཟོས་འདུག་ར། འདུག་བྱས་ནས་དེ་ལ་arrow ཞིག་འདུག་ད་དེ་འདུག་འདུག་འདུག་བྱས་ནས་འདུག་བྱས་སོ། ད་ཁ་ཕྱེ་གི་ཡིན་ད། ཏན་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 ར། འདུག་སེ་འདུག་ཏིང་ཏིང་ར། གཟབ་གཟབ་བྱས་ན་མ་འདུག་ད་འདི་iPhone ཚོས་གཞི་ནག་པོ་རེད། Black color། ནི་ཞེ་ས་ད་འདི་མཉམ་དུ་ག་རེ་ག་རེ་ཡོད་མེད་ངས་སྟོན་ར། ཕོན་དེ་ཟུར་ལ་བཞག་ནི་འདི་མཉམ་དུ་ལ། Charger ཅིག་འདུག data cable། ནི་འདི་གི་སྔོན་མ་ཡིན་ན་box རྙིང་པ་དེ་ལ་ན་འདི་གི་སྒང་ལ་adapter ཅིག་ཡོད། འོ་འདི་མཉམ་དུ་རག་གོ་རེད། ད་ཕྱིས་སུ་adapter དེ་ཡོད་མ་རེད། Adapter དེ་ཟུར་ལ་ཉོ་དགོས་ར། ཁ་སང་ང་རང་Apple ཁོ་རང་adapter དེ་ཟུར་ལ་ཉོས་པ་ཡིན། གཞན་པ་ཡིན་ན་སྔོན་མ་ཡིན་ན་མཉམ་དུ་རག་གོ། ད་ཕྱིས་སུ་ཨ་འདྲ་མཉམ་དུ་རག་མ་འདུག་དེ་Apple ཁོ་རང་རང་ང་ཅིག་རེད་ར། ཨ་ནི་གོང་ཁེ་བོ་དེ་འདྲ་བས་འདུག་ཡིན་ནའི་ད་འདི་ག་ལ་ན་ནི་ཅཱརྗ་དང་ཚང་མ་ཆ་ཡ་གི་མགྱོགས་ག་ཆགས་འོ་རེད། དུས་རྒྱུན་དང་དུས་ཚོད་འགོར་ར་ཞུ་ར། དེ་ལས་ཉུང་བ་འགོར་གྱི་ཡོད་རེད་ར། དེ་གི་ཨ་ནི་དེ་charger གཅིག་བྱས། ཨ་ནི། དེ་དེ་ནང་ལ་མང་པོ་ཞུས་ས་ད། དེ་ཁྱད་མི་འདུག་ར། དེ་SIM pin འདི་རེད་ཤག SIM གི་ཅིག་ཡོད་ར། འོ་འདི་pin འདི་རེད་འདུག་ཨ་ནི་Apple logo གི་sticker གཅིག་འདུག sticker གཉིས་རེད་ཤག་མདུན་དང་རྒྱབ་བྱས་ནས་དེ་གཉིས་བྱས། དེ་རེད་འདུག་དེ་རེད་འདུག་ཨ་ནི་དེ་བྱས་ད་ང་རང་ཚོས་གཞི་ནག་པོ་རེད་ར། འདི་ག་ཚོད་GB ལབ་ན་128GB རེད། ཨ་ནི་དེ་ལ་ག་རེ་ག་རེ་འདུག་ལབ་ན་དེ་ཟུར་དེ་སྐད་mute་བྱས་དང་དུས་རྒྱུན་སྐད་mute་བྱས། ཨ་ནི་སྐད་ཡར་off on བྱས་དེ་རེད། དེ་ཨ་ནི་སྐད་ཆེ་རུ་དང་ཆུང་བཏང་ཡ་དེ་རེད། ཨ་ནི། དེ་བ་དེ་speaker དེ་བྱས། དེ་ལ་charger དེ་བྱས། Charger འབུད་ས་དེ་བྱས། ཨ་ནི་དེ་ལ་SIM བླུགས་ས། ཨ་ནི་དེ་lock བྱེད་ས་དེ་རེད། ད་ངས་གོ་ཡ་བྱས་ན་འདི་ནང་ལོགས་SIM གཉིས་བླུགས་ཡ་ཡོད་རེད་ལོ། Means ད་འདི་ནང་ལོགས་SIM ཁོ་རང་གཅིག་བླུགས་ཡ་བྱས། ཡང་SIM གཞན་པ་གཅིག software གཅིག་བརྒྱུད་ནས་ཨ་འདྲ་འདྲ་གཅིག་བླུགས་ཡ་ཡོད་རེད་ལབ་ནས་ང་གོ་སོང་། ད་detail ཡག་པོ་ད་ང་ཧ་གོ་མེད་ར། ཨ་འདྲ་འདྲ་ཞིག་གོ་སོང་། འདུག་བྱས་ནི་འདི་iPhone 11 རེད། iPhone 11 black color རེད་ར། ཨ་ནི་ང་རང་ཨ་ཅག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་ར། ཨ་ནི་iPhone 11ཉོ་བ་དེ་ལ་ད་ངས་ད་ལྟ་on ཅིག་བྱིན་སྟོན་དགོས་ར། ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཨའི་ཕོན་11དང་འབྲེལ་བ་ཡོད་ཡང་ཁྱེད་རང་ཚོ་ང་ལ་ས་ཇེ་ཤན་དང་ཡང་གའིཌ་དུ་བྱེད་ཡོད་ན་ཀོ་མེན་ནང་ལོགས་ལ་བྲིས་རོགས་བྱེད་ད་ར། ཨ་ནི་ཡ་ཡ་ཨ་ནི་ངེད་ཀྱི་ཆེ་ནལ་འདི་ལ་གསར་པ་གཟིགས་མཁན་ཕེབས་ཡོད་ན་ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཡ་ཨ་ནི་ཚང་མ་ལ་བཱའི་བཱའི། རྗེས་ཀྱི་བརྙན་ཐུང་ནང་ལ་མཇལ་ཡོང་།